ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་རྒྱུན་རིང་པོ་ཆགས་ལར་ད། ང་ཡུ་ཊུབ་མ་བཟོས་ནས་རྒྱུན་རིང་པོ་འགྲོ་སོང་། མི་མང་པོ་སྐད་ཆ་དྲིས་སོང་། ཡུ་ཊུབ་བཟོས་མེད་ཟེར། ཡ་ད། ཡེས་ད། ས་མར་འགོ་བཙུགས་སོང་ར། ད་གསར་པ་དེ་རིང་ང་གི་ཅ་ལག་འགྲོ་དང་ཨིན་ཏེ་དང་། དེ་འདྲའི་སི་ཊོག་དེ་ནས་མང་པོ་ཅིག་ངེད་ཀྱིས་ཅིག་སྟོན་ར། ད་རྣམ་པ་ཚོ་ལ་ངེད་ཀྱིས་ཤེར་བྱེད་དགོས་བསམ་སོང་། ང་རང་གི་སི་མོལ་ད་ལྟ་ངེད་ཀྱི་བི་ཛི་ནེས་ཆུང་ཆུང་འདི་ལ་ཨ་ནི་མི་གིས་རྒྱབ་སྐྱོར་མང་པོ་བྱས་ནས་ང་ལ་ཅིག་ཡོད་ར། ཀོན་ཕི་ཌེན་སི་སླེབས་དང་ཨ་ནི་རང་ཚོ་གི་རྒྱབ་སྐྱོར་མང་པོ་བྱས་བྱས་ཨ་ནི་ང་ལ་ཅིག་ད་ཡིན་ད་ཤུགས་རྒྱབ་མང་སེ་ཡག་པོ་བྱེད་དགོས་ལབ་ནི་རེ་བ་རེ་བ་ཞིག་རེད་ར། སོ་དེ་རིང་ངེད་ཀྱིས་དང་པོ་ཉིད་ལ་སི་ཊར་ཊིང་དེ་རྒྱབ་ད། ང་གི་ལོ་གོ་རེད། རང་ཚོ་ལ་ག་འདྲ་མཐོང་འདུག་དེ་ངེད་ཀྱི་ལོ་གོ་རེད། དཔལ་འཛོམས་ཕྱུ་པ། ད་ལོ་གོ་ཤར་ད་ང་དེ་ལ་ང་རང་གི་དེ་ཀའུན་ཊར་རོ་ཞིག་ལ་རེ་བཞིན་དེ་ར། འགོ་ཚུགས་ཡས་དེ་དེ་རེས་རོ་ཞིག་འགོ་ཚུགས་སོང་། And then that's my brand name ར། དཔལ་འཛོམས་ཕྱུ་པ། ད་ཧ་མ་གོ་ངེས་ན། མང་ཆེ་གི་ག་རེ་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་དཔལ་འཛོམས་ཕྱུ་པ་ལབ་ནས་ཕའིན་བྱས་ན་འགྲིག་རེད་ར། ཨ་ནི་ཕེ་སི་བུག་ལ་ཡོད་རེད། ཡུ་ཊུབ་ལ་ལྟ་ན་འགྲིག་ཡུ་ཊུབ་ལ་ངེད་ཀྱི་ད་ངེད་ཀྱི་བི་ཌིའོ་རིང་པོ་ཆགས་འདུག་ཨ་ནི་ངེད་ཀྱི་ཡུ་ཊུབ་ནང་བླུག་གི་ཡོད། སོ་དེ་རིང་ངེད་ཀྱི་ད་ནང་ལ་རང་སོ་སོ་གི་ནང་ལ། ངེད་ཀྱི་ཏིས་ཅིག་ད་རང་ཚོ་ལ་ངེད་ཀྱི་ལས་ཀ་བྱེད་ས་དང་། ཅ་ལག་པེ་ཀིང་བྱེད་ས་དང་ཅ་ལག་ག་རེ་ག་རེ་ཡོད་པ་དང་། ཨ་ནི་དེ་འདྲ་ཞིག་སྟོན་དགོས་བསམ་སོང་། རྣམ་པ་ཚོ་ལ་ར་ཤེར་བྱེད་དགོས་བསམ་སོང་། That's the new beginning ར། སྔོན་མ་ཡིན་ན་ངས་ཨོན་ལན་ཆེད་དུ་བྱས་བྱེད་དགོས་ར། ད་ཨོན་ལན་འདི་རང་རེད། ཡིན་འགྲོ་སྟངས་ཨོན་ལན་རང་ཡིན། ཡིན་ནའི་ད་ནང་ལ་ང་གི་ག་འདྲའི་ཅ་ལག་ག་འདྲ་བཞག་འདུག་ཅ་ལག་གསར་པ་རྙིང་པ། སི་ཊོག་ཨབ། ཨ་ནི་པེ་ཀིང་བྱེད་ས། འདི་འདྲའི་འགྲོ་ཞིག་ངས་སྟོན་དགོས་བསམ་སོང་། ཨ་ནི་ཡེས། ད་ཡ་ད་ཡེ་སྟོན་དགོས། འདི་ད་ལྟ་ང་ལས་ཀ་བྱེད་ས་ཊེ་བལ་འགྲོ་བྱས། འདི་གང་ད་ང་ཚོ་བིལ་འགྲོ་དང་ཨེ་འདྲ་བཟོས་ན་ལས་ཀ་བྱེད་ས་འདི་བྱས། ཨོ་ཁེ། And then དང་པོ་ཉིད་ལ་ངེད་ཀྱི་ཤེལ་སྒོ་འདི་བྱས། དེ་ལ་སོ་སོ་སོ་ཤེལ་སྒོ་དེ་བྱས། ཨོ་ཁེ། And then འདི་ཚང་མ་ཕྱུ་པ་རེད་ར། ཕྱུ་པ་འདི་ཨོ་ཌར་ཡོད་རྒྱུ་བྱས། མི་ཁ་ཤས་འདི་ཨོ་ཌར་ཡོད་རེད། འདི་ཨོ་ཌར་ཡོད་ར། འདི་ཌི་ཛའིན་འདི་ཞུ་འདི་གར་ས། འདི་ཡང་འདི་ང་རང་གི་ཕྱུ་པ་འདི་རེད། རང་ཚོ་རིལ་ལ་མཐོང་ས་འོ་འདི་རེད། ཌི་ཛའིན་འགྲོ་ནི་འདི་འདྲས་འདི་འདྲས་བྱས། ཕྱུ་པ་བཞག་ས་འདི་བྱས། ཨོ་ཁེ། And then འདི་འོག་ལ་ད་ལྟ་འདི་འོ་འཇུ་པང་གདན་མང་པོ་བཞག་ད་འདི་ཚོ་ཨོ་ཌར་ཡོད་རེད་ཡོ། མི་གི་ཨ་ནི་ཀ་སི་ཊ་མར་ཨོ་ཌར་ཡོད་རྒྱུ་དེ་ངས་དེ་ལ་བྲིས། མིང་འདི་འདྲས་བྲིས་ནས་བཞག་ཡོད་ཨ། སོ་མ་འཁྲུག་པའི་ཆེད་དུ་ར། འདི་ཚོ་ཚང་མ་ཨོ་ཌར་ཡོད་རེད། འདི་འདྲས་བྱས་ནས་བཞག་ཡོད་ཡོ། ལས་ཀ་བྱེད་ས། And then འདི་ཚང་མ་ངེད་ཀྱི་གྱོན་ཆས། Yes, let's open. འདི་ཚོ་འདི་རེད། ད་གྱོན་ཆས་དང་ཨེ་རིང་རུ་དང་སེཊ་རུ་འདི་འདྲ་དང་ར། ཨ་ནི་ཁམས་ཅིག་གི་གྱོན་ཆས་དང་འདི་ཚང་མ་འདི་ནང་ལ་ད་འདི་ཚང་མ་ཡོད། ད་འདི་ཚོ་ཚང་མ་ང་ལ་ཡོད་རེད། ཨེ་ཝེ་ལེ་བལ་ཡོད་རེད་ར། ད་པིན་དང་པུ་ར་ཡོད་ར། Okay. And then འདི་ང་ཚོ་ཨེན་ཊིག་ཉི་མ་འཁྲབ་མཁན་རེད་ར། ཨོ་ཅེ་ཅེ་ང་རང་ཤ། Okay. Then here. There. འདི་རེད་ད། ངེད་ཀྱི་ཅ་ལག་ཚང་མ་ད་ངས་གཅིག་གཅིག་གཅིག་འགྲེལ་བཤད་རྒྱག་དགོས་ར། ཨ་ནི this section one two ཞིག་འདུག་ཨ། འདི་ཚོ་གང་ཚང་པིའོར་སིལཀ་རེད། གོས་ཆེན་ཡག་ཤོས་ཤོས་པིའོར་སིལཀ་གོས་ཆེན་ཡག་ཤོས་དེ་འདི་ཚོ་རེད་ར། ཀ་ལར་འདི་ཚོ་འདྲ་མ་འདྲ་ཚང་མ་ཡོད་ར། འདི་ཚང་མ་བྱས། འདི་སེག་ཤན་འདི་བྱས་ར། འདི་ཚོ་ཚང་མ་བྱས། དེ་འདྲས་ཕྱིན་འདི་འདྲས་བྱས། ཨོ། And then པང་གདན། དེ་པང་གདན་777པང་གདན་དེ་རེད་ར། ཐུན་ཐུན་ཐུན་ང་ཚོ་པང་གདན་ཡག་ག་དེ། ཨ་ནི་པང་གདན་ཡག་ག་དེ་ཚོ་ཚང་མ་དེ་ལ་ཡོད་ར། And then འདི་ཚོ་ད་ལྟ་ས་མར་འོ་འཇུ། ད་ལྟ་ས་མར་འགྲོ་དེ་ར། ས་མར་གྱི་འོ་འཇུ་ར། འདི་ཚོ་ས་མར་གྱི་འོ་འཇུ་དེ་ཚང་མ། ཨ་ནི་འདིའི་སའིཌ་ལ་སླེབས་ན་ར་པང་གདན་འདི་རེད། ད་ལྟ་ང་ཚོ་ཀུ་ལུ་པང་གདན་ལབ་ཡ་ཅིག་འདུག་ཨ་ནི་ཏིས་གོང་ཁེ་ཅིག་འདུག་ཧོ་འདི་རེད། འདི་པང་གདན་འདི་ག་ཚོ་དེ་པང་གདན་འདི་ཚོ་ཚང་མ་བཞག་ཡོད། དེ་འདི་ཚོ་ཚང་མ་ངེད་ཀྱི་པང་གདན་འདི་ཚོ་བཞག་ཡོད། ཨ་ནི་འདི་བ་འདི་ལ་ད་ལྟ་ང་ཚོ་ཤེ་ཤེ་པང་གདན་ཡོད། ང་ཚོ་ཤེ་ཤེ་པང་གདན་རེད། འདི་ཚོ་ཚང་མ་ར་ཀ་ལར་སྙིང་རྗེ་མོ་རྗེ་མོ་ཡོད་རེད་དེ། འདི་ཚོ་ཚང་མ་སོ་སོའི་མེ། འདི་ཚོ་ཚང་མ་ཁ་ཤས་ལ་ནང་ཕྱུ་པ་ཨོ་ཌར་བྱས་ར། ང་མེ་ཅིང་བྱས་ལ་པང་གདན་བྱེད་དུས་ཚད་དོག་མ་ར། སོ་སོར་པང་གདན་ཡོད་ན་པང་གདན་མེ་ཅིང་བྱས་ལས་སླ་པོ་འདུག་ཨ། འདི་གི་བྱས་ར། And then འདི་གང་ཚང་བ་ན་ར་སི། བ་ན་ར་སི་རེད། བ་ན་ར་སི་གི་རས་ཆ་ཀོ་ལི་ཊི་ར་འདི་ཏག་ཏག་དེ་རེད། ནོར་མལ་དེ་རེད། འདི་ཏིས་རས་ཆ་ཡག་ཡག་ག་དེ་རེད། འདི་ཚོའི་རས་ཆ་ཡག་ག་དེ་རེད། དེ་ཆང་ས་བྱེད་དུས་ཆང་ས་གི་བྱེད་དུས་དེ། ད་ལྟ་དེང་སང་ད་ལྟ་ཆང་ས་དེ་ཚོ་ར་མའོ་ད་རྫིག་པོ་པོ་རེད་ར། འདི་ཚོ་བ་ན་ར་སི། ངེད་ཀྱི་པོ་སི་ལ་མང་པོ་མཐོང་གི། བ་ན་ར་སི་ཡག་པོ་འདི་ཚང་མ་ང་རྒྱ་གར་ནས་ཨོ་ཌར་བྱེད་འོ་ར། བལཀ་ཨོ་ཌར་རེད་འདི་ཚོ། དེ་ཚང་མ་དེ་ཀོ་ལི་ཊི་དེ་ཀ་ལར་དེ་ཚོ་ཚང་མ་ཡོད་ར། དེ་བྷ་རའུན་བྷ་རའུན་ལ་བྷ་རའུན་ཨ་འདི་དཀར་པོ་དེ་ཚོ་ཚང་མ་བྱས། བྷ་ན་ར་སི་དེ་ཚོ་ཚང་མ་ཡ། ཨ་ནི་འདི་ད་ཀོ་ཊན་རེད། ད་ནི་ས་མར་གི་ར་ཀོ་ཊན་གི་རེད། ཀོ་ཊན་ཀོ་ལི་ཊི་ནི་དངོས་གནས་ཡག་པོ་འདུག་ར། དེ་ཚོ་ཚང་མ་ཡིན་རེད། ཡག་པོ་འདུག་དེ་ལེ་ནིན་གི་རེད། དེ་ལེ་ནིན་རེད། ད་ཀོ་ཊན་ལ་ཡང་ཀོ་ཊན་ལ་འོང་ད་ལེ་ནིན་ཀོ་ལི་ཊི་དེ་རེད་ར། སྙིང་རྗེ་མོ་འདུག་ཚང་མ། དེ་ཀོ་ཊན་འོན་ཇུ་བྱས། དེ་ཚོ་ཏིས་ཤ་ན་ཁ་ཆེ་ལ་འདྲ་ཕྱུ་པ་འོན་ཇུ་ལ་ང་ཚོ་མེ་ཅིང་བྱེད་དུ་ཕྱུ་པ་དང་མེ་ཅིང་བྱེད་དུ་ཏིས་ལེ་ལ་དེ་བཞིན་ངེད་ཀྱི་ལེ་ལ་སི་ཊོག་ཨབ་བྱེད་བཞག་གོ་རེད། And then འདི་དང་རེ་ཇ། སུ་ཊིང་རེ་ཇ་ཀ་ལར་སྙིང་རྗེ་མོ་སྙིང་རྗེ་མོ་འདི་རེད། ངེད་ཀྱི་ད་ལྟ་ས་མར་ཀ་ལར་བྱེད་དུ་རང་ཏབ་ལོས་ས་མར་བྱེད་དུ་རང་ཡིན་ར། འདི་ཚོ་ཀ་ལར་འདི་ཚོ་ཚང་མ་རེད་བྱོས། And འདི་ཚོ་ཚང་མ་གོས་ཆེན། གོས་ཆེན་རེད། ནོར་མལ་གོས་ཆེན་རེད། ནོར་མལ་གོས་ཆེན་རེད། འདི་ཚོ་ཚང་མ་ནོར་མལ་གོས་ཆེན་བྱས། འདི་གོས་ཆེན་འདི་ཏིས་ཡག་ག་འདུག་རེད་ར། འདི་ག་ཚང་འདི་ཀ་ལར་རྫིག་པོ་རྫིག་པོ་ཡོད་རེད། ཚང་མ་brown, coffee brown, grey, blue, maroon. And then this a new འདི་གསར་པ་རེད་འདུག་ར། གོས་ཆེན་ཏིས་ནོར་མལ་ཡང་ཏིས་གོས་ཆེན་ཏིས་ཧར་པོ་ཡོད་རེད། ཡིན་ནའི་ད་དེང་སང་ས་མར་ཀ་ལར་ཡིན་དུས་ཏིས་ཧ་ར་གོན་གི་འདུག་འོ་དེ་བྱས་འདི་ཡའི་གོས་ཆེན་རེད། འདི་བ་ན་ར་སི་གི་ཌི་ཛའིན་འདི་རེད། གོས་ཆེན་ཏིས་ཡ་གོས་ཆེན་ཏིས་དཔེ་གསར་འགྲོ་རེད། ད་ཏིས་གསར་གསར་བཞག་ཡོད་ར། འདི་ཚོ་ངས་འདི་ཚོ་ཨིན་ཌའི་རེ་ཇ་དང་ང་ཚོ་རེ་ཇ་ཏིས་མི་ཊར་མང་ང་དང་ཐན་འགྲོ་བཞག་འོ་དེ་རི་ཛན་གཅིག་ད་འདི་ཆགས་འདུག་ར། ང་ཨོན་ལན་འགྲོ་འདུག་གོ་རེད། ཡིན་ནའི་ད་ལྟ་ང་ཨོན་ལན་རང་བྱེད་ཡོད་ར་རང་ཚོ། ཨ་ནི་གང་དུ་ལབ་ན་ཅ་ལག་ཁ་ཤས་འདི་ཚོ་འགྲོ་བའི་པར་སལ་འགྲོ་ན་ཕྱུ་པ་གཅིག་ཉོ་ར་ཡ། ནེག་སི་ཊའིམ་ཉོ་ག་འགྲོ་ར་ཅེ་སེམ་ཨོ་ཌར་ལོན་ན་ལེན་ད་ཁོ་ཚོ་རང་ལ་སི་ཊོག་མི་འདུག་སོ་འདི་བཞིན་ངས་འདི་སི་སི་ཊོག་ཨབ་བྱེད་ན་ལེན་ད་ར། ཨ་ནི་རང་ཚོ་ལ་ཨ་ནི་ངའི་ཁ་སི་ཊ་མར་གྱིས་འདི་རང་གཅིག་པ་གོ་ལ་དུ་ཚེ་ལས་ལོག་ད་ཨ་ཡོད་ར། ཨ་ནི་གཞན་པ་ཡང་འདི་མེ་out of stock ཨ་ནི་བཟོ་རྒྱུ་འདི་འདྲ་ཆགས་འདུག་ཨ་ནི་དཀའ་ལས་ཁག་པོ་ཆགས་ཡོད་ད། འདི་བཞིན་ངས་ཀྱི་ཏིས་ཏིས་ད་ངས་ཀྱི་ཅ་ལག་བཞག་ཡས་འགོ་ཚུགས་ཡིན་པ། ཏིས་ཏིས་འགོ་ཚུགས་ཡོད། ཡིན་ནའི་ད་འདི་ཚོ་བཟོ་ཡིན་ན་ཅ་ལག་ཚང་མ་བཞག་མ་ནང་ལ་ར། ང་ཨོན་ལན་རང་རེད། ཡིན་ནའི་ད་སོ་སོ་གི་དེ་གི་བསམ་རྒྱུ་ད་དེ་པོ་སི་ཊི་བྱེད་དུས་ཏིས་ཀ་ལར་ཡག་ག་ཡག་ག་འདུག་ནོ་ཡིན་ན་འདི་འདྲའི་བཞིན་སི་ཊོག་ཨབ་བྱེད། འདི་ཚོ་ཡིན་བ་ན་སི་ཏང་ང་ཚོ་ཐན་རང་རྒྱག་ནས་ང་འོ་ར། འདི་ཚོ་འགྲོ་ཡིན་ན་འདི་འདྲའི་རང་ཡིན། ངེད་ཀྱི་བསམ་བློ་འདི་རང་ག་ལ་ན་ཕྱུ་པ་གཅིག་བྱས་ཆ་ལ་སོ་ལོག་ལ་འདུག་ཡིན་རང་སོ་དཀའ་ལས་ཁག་པོ་བྱས་ཏེ་དེ་བཞིན་ངེད་ཀྱི་འོ་འདི་རེད། ཡ། ད་ལྟ་ཡིན་ད་མཉམ་དུ། འདི་ད་ལྟ་འདི་འདྲའི་ཆས་གོས་ནང་ལ་རང་ཡིན། སོ་སོ་ནང་ལ་རང་ཡིན་ར། ནང་ལ་ད་ལས་ཀ་བྱེད་དུས་དང་འདི་བྱས་དང་ཁ་སི་ཊ་མར་འགྲོ་རང་ཚོ་དུས་ཚོད་དང་མང་ནས་ཕྱི་ལོགས་དེ་གི་ཡོད་ཤི་ཙང་ཊའི་མིང་ཐོན་ཞིག་དང་ཚོ་དགོང་དག་ཀོལ་བྱེད་ཀོ་ལིང་བྱེད་བི་ཌིའོ་ཀོལ་བྱེད་ཅ་ལག་སྟོན་འདུག་ཨ། ཏིས་ལས་སླ་བོ་འདུག་ཨ། གཞན་པ་ཡང་ང་ཚོ་ད་ལྟ་ཨོན་ལན་ལ་སྡོད་རྒྱུ་ཁ་ཤས་ཀ་དང་པོ་ཕྱུ་པ་བདམས་ནས་ཡང་འོན་ཇུ་འཛིན་ཚ་ལ་གཞན་པ་འགྲོ་ར་ཡོད་ར། ར་མིན་འོ་དེ་བྱས། ཨོ་ཁེ། དེ་ལ་འགྲོ་ཡིན་ན་ད་སྟེ་གན་ཇི་འགྲོ་བྱས། གན་ཇི་བཞག་ཡོད། དེ་ལ་ཡོད་ད་དེ་ལེཕ་རའིཊ་གཉིས་ཀ་ལ་ཡིན་ན། And then ཇེཊ་གི་དེ་སྙིང་རྗེ་མོ་འདི་ཚོ་ཇེཊ་ཡག་རང་རེད་རོ། འདི་ཚོ་སེཊ་འགྲོ་ག་ཡོད་གི། ད་འདི་སྔོན་མ་ཡིན་ངེས་སུ་བཙོང་ཡིན། ད་འདི་ལྟར་མང་པོ་མི་འདུག་ལྷག་བྱུང་ཚོགས་ལག་ཏུ་ད། འདི་རའུན་ཊེ་བལ་ལ། ཨོ་ཁེ། ཆང་ས་གི་གན་ཇ་འདི་ང་ཚོ་དབུས་གཙང་གི་སེཊ་འདི་རོགས་འདི། ཡང་། Yeah, the next འདི་ཚ་ས། དེ་ཡིན་གྱི་འདི་ལ་ང་འདི་ལ་པར་རྒྱབ་བྱེད་ས་དེ་རེད་རོ། ད་ད་ལྟ་འདི་ཨོ་ཌར་ཡིན་པ། སོ་དེ་དེ་པེ་ཀིང་བྱེད་ཤག་ངའི་ཁ་སི་ཊ་མར་ཨིན་ཌི་ཞིག་མེ་ཆིང་བྱེད་དང་པོ་རོ། འདི་སོ་པང་གདན་ནི་ང་ལ་ཡོད་རོ། ངས་འདི་བྱེད་ར། And then they have an order. དེ་ར་ངས་ཨིན་ཌི་ཞིག་བཞག་གོ། དེ་བའི་ལ་ཁ་ལ་མིང་བཞག་བྱེད་པ་ཕྲུ་གུ་ར། བའི་ལ་གཅིག་བྱེད། འདི་ཚང་མ་777པང་གདན། 777པང་གདན། འདི་ཚང་མ་འདི་གསར་པ་777གསར་པ་འདི་ལས་བཞག་གསར་པ་འདི་ཚོ་ངས་ཅིག་སྟོན་དགོས་རོ། འདི་གསར་པ་རེད་དེ་འདྲ། གསར་པ་འདི་ངས་ཀྱི་ངའི་གསར་པ་ལ་ནི་རི་སི་ཊོག་ཆགས་ཡོད་རོ། འདི་ཡོད་རོ། And then འདི་སྔོན་མ་ཚོ་རེད། འདི་ལས་སོ། ཨ་ནི་འདི་ཡོད་ད། ཁ་ཤས་པིང་གོ་ཡིན་ཧོཊ་པིང་ད་ཀ་ལར་ཡིན་གོ། འདི་ཚང་མ་777རེད། 777ད་ནི་ཨོ་ཏིས་མང་པོ་རོ་ཤོར་ཀ་ལར་འདི་ཚོ་ར། And then འདི་ཚོ་རེད། འདི་ནང་ལ་ཉིད་ཀྱི་འདི་རེད་ད། འདི་ཞིག་དང་འདི་པེ་ཀིང་པེག་བྱེད་སར་པེ་ཀིང་སི་ཊེ་ཤན་རེད། ཊེ་བལ་ར། པེ་ཀིང་བྱས་འདི་འདི་པེག་བྱེད་ཤག་གོ་ཆེ་ར། ཡ། And then འདི་རེད་ད་ཚང་མ། back to table. ཨ་ནི་དེ་ངས་འདི་ཚོ་ཁ་སང་འདི་དེ་ངེད་ཀྱི། Oh, sorry. ཞེ་ཚོ། ཞེ་ཚོ་འདི་བྱས་ཡོད་ར། སོ་ད་ལྟ་ངེད་ཀྱི་ད་ལྟ་འདི་འདྲའི་ཌི་སི་པི་ལེ་དང་འདི་ཚོ་ཅ་ལག་བཞག་བྱས་རང་ཚོ་མི་ཁ་ཤས་ཕྱི་ལོགས་ནས་བལ་ཡུལ་ལ་ཕེབས་ཡོད་ན། ནི་ངེད་ཀྱི་དཔལ་འཛོམས་ཕྱུ་པ་གི་ད་ཅ་ལག་ཀ་ལེག་ཤན་འདྲ་འདི་ལྟ་སྙིང་བྲོ་ན། Most welcome ཡོད། འདི་ཡང་ང་ལ་ཌའི་རེཀ་འབྲེལ་བ་བྱེད་རོགས་བྱེད། ངེད་ཀྱི་ཌི་ཊེལ་དང་དུས་ཚོད་དང་ཚོ་ལ་ཁ་ཅིག་ལ་ཡང་ང་ཡང་དུས་ཚོད་ཕུལ་ཊའིམ་དེ་ལ་ཡང་ངའི་ཧས་བྷེན་དང་ངའི་སྤུན་ཀྱག་བུ་མོ་ཚོ་དེ་ཚོ་ལ་རེད། རང་ཚོ་བི་ཛིཊ་བྱེད་འདི་ཝོག་ཨིན་བི་ཛིཊ་བྱེད་ན་འགྲིག་གི་རེད། སོ་སོ་ལྟ་ག་ལེན་འདི་ཅ་ལག་ལྟ་ཉོ་ཡ་ར། འོ་དེ་འདྲ་བྱེད་ན་འགྲིག་གལ་སྲིད་ཝོག་ཨིན་བྱེད་ནས་དེ་ལ་སླེབས་ནས་ཅ་ལག་འདི་ནས་རང་སྟབས་སྟབས་སྟབས་ཉོ་རྒྱུ་ཡོད་ན། No service charge ར། སར་ཝིས་ཅར་ཇི་ཡོད་མ་ག་ནས་སོ་སོ་རང་ག་རེ་གན་དེར་སླེབས་རོགས། འདི་འདྲ་བྱེད་འགྲིག་འདུག་གལ་སྲིད་ཨ་ནི་ཡང་ཁ་ར་གལ་སྲིད་ཨོ་ཌར་སྤྲད་ཀྱི་ཡོད་ན་ད་ནམ་རྒྱུན་འགྲོ་སྟངས་དེ་རང་བྱས། སར་ཝིས་ཅར་ཇི་ཡོད་པ་བྱས། ག་ལ་ན་དེ་ད་ལྟ་ང་ལི་མི་ཊེཌ་རེད། དེ་ལ་ག་ཚོད་ཡོད་པ་དེ་ལི་མི་ཊེཌ་རེད། འདི་ནས་extra beyond this ང་ཚོ་འདི་བྱས་ཡོད་ར། ཨ་ནི་ཨོ་ཀེ་ཞེ་ཚོ་དེ་གྲ་སྒྲིག་བྱེད་དེ་སུ་མི་ལེན་ན་འདིར་ཞེ་ཚོ་བ། ངེད་ཀྱི་ཁ་ཤས་ཀྱིས་ང་ལ་ཉི་མ་གཉིས་མང་པོ་བྱུང་ཡོད། མེ་སེ་ཇི་བཏང་ནས་ངའི་ཚོང་ཁང་འགྲོ་ཡོད་རེད་བསམ་ནས་མང་པོ་ཞིག་ཀྱང་འཚོལ་ཨ་འགྲོ་རྒྱུ་དེ་མང་པོ་འདུག་ཤག་ཡ། ད་དེ་འདྲའི་ཚོང་ཁང་དམིགས་བསལ་ད་ཡོད་མ་རེད་དེ། ཡང་ད་མཉམ་དུ་བུ་ནི་ང་ལ་ཕོན་འབྲེལ་བ་བྱས་ནས་ང་ཅ་ལག་ལྟ་ག་ཡོང་ན་འགྲིག་གི་རེད། ཅ་ལག་ལྟ་ག་ཡོང་ན་འགྲིག་གི་རེད་ལབ་མཁན་མང་པོ་བྱུང་། ཁ་ཤས་ཅིག་ལ་ངེད་ཀྱི་ཁ་ཤས་ཧ་གོ་རེད། ཁ་ཤས་ད་ངེད་ཀྱི་ནང་དངོས་གནས་འོ་རང་དེ་འདྲས་མ་བཟོ་སྔོན་ལ་ནང་ལ་ག་འདྲས་ཡོད་པ་དེ་དུ་སླེབས་ནས་ཨོ་ཌར་སྤྲད་པུ་ར་བྱས། Thank you so much ར། ངས་དེ་དུས་ག་དུ་ང་ཀ་སི་ཊ་མར་ཚང་མ་ལ་བྱས་ལ་ཏིས་ཅིག་སེ་ཊ་ཨབ་ཡག་པོ་མེད་ཅིག་ཚང་མ་ཨེ་འདྲས་རོ་ཆ་དུ་ཅ་ལག་དེ་འདྲས་ཞུ་ཞུ་མི་འདུག་ཡང་ཀ་ལག་པ་བྱས་ད་འདི་བྱས་ནས་ངེད་ཀྱི་རང་ཚོད་ཀྱི་ཌི་མཱནཌ་རང་རེད། ད་ཀ་སི་ཊ་མར་ཌི་མཱནཌ་རང་ལ་བ་ར། དེ་འདྲས་བྱས་ནས་ངེད་ཀྱི་དེ་འདྲས་རོ་ཅིག་ངེད་ཀྱི་ཅིག་ལས་ཀ་བྱེད་ས་དང་ཨོ་ཕིས་ལ་བ་ར། ད་ངེད་ཀྱི་སི་མོལ་བི་ཛི་ནེ་སི་ཏིས་ཅིག་ངེད་གལ་ཆེར་ཏིས་གལ་ཆེར་བཏང་ཡིན་ལ་བ་ར་ལ་ཡིན། ཡ། དེ་རིང་གི་ད་ངའི་བསམ་ཚུལ་དེ་རིང་གི་འདི་རང་ཡིན་ས་བི་ལོག་རིང་པོ་མེད་བྱས། ཨ་ནི་མ་འོངས་པ་ཨོ་ཌར་བྱེད་ད་མིང་གསར་པ་ཡིན་ན་ཀུ་ཅི་ཨིན་སི་ཊ་གྷ་རམ་ལ་དཔལ་འཛོམས་ཕྱུ་པ་ཡོད་རེད། ཕོ་ལོ་བྱེད་རོགས་གྱིས། ཕོ་ལོ་བྱེད་རོགས་གྱིས། ཕོ་ལོ་བྱེད། ཕོ་ལོ་བར་འདི་མཚམས་མཚམས་ཨེ་འདྲ་བྱེད་འདུག་ཡ། མཚམས་མཚམས་བི་ཌིའོ་ཅིག་བླུགས་ན་ཨོ་སི་ཕར་ཁུ་འདུག་ར། ཡང་ཆེ་བི་ཌིའོ་དེ་སྙིང་ཕངས་ཤེས་ཤིག་བླུགས་ཡ་མ་རག་ར། ཡང་ནམ་སང་ཆགས་ཡི་འདུག་ཡ། ཕོ་ལོ་བྱེད་རོགས་གྱིས། རྒྱབ་རོགས་བྱེད་རོགས། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཨོ་ཌར་བྱེད་རོགས་གྱིས། ཨོ་ཌར་བྱས་ལ་ཨིན་སི་ཊ་གྷ་རམ་ལ་བྱེད་ན་དེ་འོ་འདུག་ཡིན་ན་ཕེ་སི་བུག་བྱེད་ན་ཡིན་པ་འདུག་ཞེས་ད་ང་ཕེ་སི་བུག་ལ་ཡིན་ན་ཡིན་ད་ངེད་ཀྱིས་རི་པ་ལའི་སྤྲད་ཀྱི་ཡོད། འདི་བྱེད་ཀྱི་ཡོད་ར། དེ་ལ་དེ་བྱེད་ཀྱི་ཡོད། ལགས་སོ། དེ་རིང་གི་བི་ལོག་འདི་རང་ཡིན་ལ། Thank you. Bye.